འཛམ་གླིང་ས་ཕྱོགས་ག་སར་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ། གུས་པ་བསོད་ནམས་ཊོ་རོན་ཊོ་ནས། ཨ་ནི་དུས་ལ་འཚམས་པའི་སྔ་དགོང་ཉིན་གསུམ་གྱི་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་རྣམ་པ་ཚོ་ད་ལྟའི་ཨ་ནི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཉེ་བའི་ལ་ཡ་ད་ལྟའི་གི་གནས་སྟངས་ཨ་ནི་འགྲོ་བཞིན་པའི་གི་ཨ་ནི་ང་རང་ཚོ་གི་དྲ་ལམ་གྱི་ནང་ལ་རོ། འདི་ཁ་ཤས་ཅིག་ངས་རྣམ་པ་ཚོ་ལ་ཡ་སྤྱན་འབུལ་ཞུ་གི་ཡིན། འདི་གི་རྗེས་ལ་ངས་ཕྱོགས་བསྡོམས་བྱས་བྱས། ཨ་ནི་ང་རང་སྒེར་གྱི་བསམ་ཚུལ་གཙང་མ་གཙང་རྐྱང་ཅིག་བསམ་ཚུལ་རང་ཞུ་གི་ཡིན། འདི་ང་རང་ཚོ་གི་བོད་པའི་གི་ད་ང་རང་ཚོ་གི་ལས་དབང་ལ་མ་སོང་ནས་ད་ཅིག་བསམ་བློ་བཏང་ཡ་གི་ཅིག་གོ་སྐབས་དུ་མ་སོང་ན་ཅིག་ང་ཚོ་ཚང་མ་ལ་ཡ་བསམ་བློ་ག་འདྲས་གུ་ཡངས་བཏང་དགོས་འདུག་ག་རེ་བྱེད་དགོས་འདུག་ར། གནས་སྟངས་ག་རེ་རེད་འདུག་ར། ངས་དེ་ལ་བརྙན་ཁ་ཤས་ཤིག་སྟོན་གྱི་ཡིན་ར། རྣམ་པ་ཚོ་ལ། འདིའི་ནང་ད་ལྟའི་གནས་སྟངས་འགྲོ་བཞིན་པ་དེ་ར། ཨ་ནི་འདི་ག་རེ་ར། ད་དང་པོ་འདི་རྣམ་པ་ཚོ་བརྙན་ཐུང་མ་སྟོན་སྔོན་ལ། ང་རང་ཚོ་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཉེ་ལ་ཡ་ད། སྤྱི་འཐུས་བཞག་མཁན་ནི་དཔེ་མང་པོ་རེད་ཤག་རྗེས་སུ་ཡི་རང་ཡོད་ཞུ་ཡ་ཡིན་རོ། གཉིས་པ་འདི། ད་སྲིད་སྐྱོང་གི་འོས་མི་འདི་ད་ད་ལྟའི་གནས་སྟངས་འདི་ལ་ཡ་ཨ་ནི་བཀྲ་ཤིས་སྟོབས་རྒྱལ་ལགས་ཁོ་རང་འདི་ནས་ཕུད་ཚར་རོ། ད་འདི་སྒང་ལ་ང་རང་ཚོ་གི་དབྱེ་ཞིབ་བྱས་པ་ཡིན་ན་ཨ་ནི་ད་ཁོ་རང་ཕུད་ཡས་ཀྱི་རྒྱུ་མཚན་འདི་ཨ་ནི་འོས་བསྡུ་གི་སྒྲིག་གཞི་ཅིག་བཟོས་ཤེས་རེད། སྒྲིག་གཞི་འདི་འགལ་བ་ཅིག་ཆགས་བསྡད་རེད། ད་སྒྲིག་གཞི་འདི་གི་ནང་ལ་ག་རེ་ཡོད་ལབ་ན། བོད་ཀྱི་ས་ཁྲ་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་པར་འོ་འདི་ཨ་ནི་བེད་སྤྱོད་བྱེད་ཆོག་གི་མེད་ཅེས་བྱས། འདི་ཡོངས་གྲགས་ཀྱི་ང་རང་ཚོ་གི་ད་འོས་བསྡུ་ལྷན་ཁང་ནས་ཡ་ད་ཁྲིམས་བཟོས་པ་རེད། རྡོག་རྡོག་བཤད་པ་ཡིན་ན་རོ། ཁྲིམས་འདི་ལག་བསྟར་འདི་དང་པོ་འདི་ཨ་ནི་ད་ལྟ་བཀྲ་ཤིས་སྟོབས་རྒྱལ་ལགས་ལ་བཏང་རེད། ད་འདི་ནས་ནི་ང་རང་ཚོ་སྤྱི་ཚོགས་དྲ་ལམ་ནང་འགྲོ་བཞིན་པ་གཉིས་པ་འདི་ཨ་ནི་སྐུ་ངོ་སྤེན་པ་ཚེ་རིང་གིས་ཡང་ད་ལྟ་བཅར་འདྲི་གཅིག་གི་ནང་ལ་ག་བ་ཊི་བེཊ་ཊི་ཝི་རེད་ག་བ་རེད་གཅིག་གི་བཅར་འདྲི་འདི་གི་ནང་ལ་རེད། རྒྱལ་དར་ཡོད་བསྡད་པ་ཅིག་གི་བཅར་འདྲི་ཞིག་འདུག་ར། འདི་ང་རང་ཚོ་དྲ་རྒྱ་ནང་ལ་ད་ད་ལྟ་འགྲོ་དང་འགྲོ་བཞིན་པ་ཅིག་ཚ་བོ་ཅིག་ཆགས་བསྡད་ཡོད་ར། དེ་ནས་གསུམ་པ་འདི་ད་ལྟ་འོས་བསྡུ་ལྷན་ཁང་ནས་ཨ་ནི་བཅད་ཁྲ་གཅིག་བསོད་ནམས་རྡོ་རྗེ་ལ་བཏང་འདུག་ཨ། བསོད་ནམས་རྡོ་རྗེ་གིས་ད་དྲང་པོ་བཤད་པ་ཡིན་ན་ཁོ་རང་འདྲ་བོ་བྱས་ན་ད་མིག་ཡ་གཅིག་བཙུམ་ནས་འགྲོ་བསྡད་མཁན་དེ་རེད། དཔྱད་ཞིབ་ཟེར་གལ་ཡོད་མ་རེད། དབྱེ་ཞིབ་ཟེར་ཁོ་རང་མིག་ཡ་གཅིག་བཙུམ་ནས་ཨ་ནི་དབྱེ་ཞིབ་བྱེད་མཁན་དེ་རེད། གང་ལྟར་ག་རེ་ཡིན་ན་ད་ཁོ་དེང་སང་ད་ཁོ་ཏོག་ཙམ་ཅིག་ད་ལྷ་དང་མ་སོང་ནས་བཞུགས་ནས་དཔེ་ཁོ་རང་དཔེ་ཁོ་རང་མིག་ཡ་གཅིག་བཙུམ་ནས་དཔེ་སྤྱི་ཚོགས་ལ་དུམ་བུ་བཏང་གི་འདུག་བ། འོ་འདི་གཅིག་ཆགས་བསྡད་རེད། ད་རྣམ་པ་ཚོ་བརྙན་གཟིགས་རོགས། བཀྲ་ཤིས་སྟོབས་རྒྱས་ལུག་རྫི་ཞེས་པ་ནས་ཉེ་ལམ་སྤྱི་ལོ་2025ཟླ་བ་11པའི་ཚེས་29ཉིན་རྡ་ས་ས་གནས་འགོ་འཛིན་ལས་ཁང་གི་ཚོགས་ཁང་དུ་སྤྱི་ལོ་2026ལོའི་སྲིད་སྤྱིའི་སྲིད་སྐྱོང་འོས་མིར་བཞེངས་རྒྱུའི་གསལ་བསྒྲགས་གནང་སྐབས་འོས་བསྡུའི་སྒྲིག་གཞིར་འགལ་འཛོལ་བྱུང་བས་ཉེས་ཆད་འགེལ་རྒྱུའི་ཐག་གཅོད་ཞུས་པའི་བཅད་ཁྲ་བཏང་ཡོད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འོས་མི་བཞེངས་མཁན་བཀྲ་ཤིས་སྟོབས་རྒྱལ་ལགས་ཀྱིས་འོས་བསྡུའི་སྒྲིག་གཞི་འགལ་བ་ལ་བརྟེན་བྱས་ཨ་ནི་དེ་རིང་ཕྱི་ལོ་2025ཟླ་བ་12པའི་ཚེས་པ་23ཉིན་དབུས་འོས་བསྡུ་ལས་ཁང་ནས་བཙན་བྱོལ་བོད་མིའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་དང་འབྲེལ་བའི་གི་གསར་འགོད་གསལ་བསྒྲགས་ཐེངས་གཉིས་པ་དེའི་སྐབས་ལ་ཡིན་པ་ཡིན་ན། ཨ་ནི་བཀྲ་ཤིས་སྟོབས་རྒྱལ་ལགས་ཀྱིས་ཨ་ནི་འོས་བསྡུའི་སྒྲིག་གཞི་དང་འགལ་བའི་གི་ཉེར་ལེན་ལ་བརྟེན་བྱས་ཨ་ནི་ལོ་5འི་རིང་ག་གདམ་བྱ་འདེམས་བྱེད་ཀྱི་ཐོབ་ཐང་ཆ་ཚང་འཕྲོག་པའི་གི་ཨ་ནི་བཅད་ཁྲ་བྱས་འདུག་ཅེས་བཏང་གནང་སོང་། ད་རྣམ་པ་ཚོ་དེ་ལ་ཡང་རྩོམ་ཅིག་འདུག་རོ། སྤྲོ་གསལ་ཟེར་མཁན་དེ་གིས་ཨ་ནི་ཁོ་རང་གི་རྩོམ་དེ་འདྲ་བྲིས་བསྡད་ཀྱི་འདུག་སྙན་ངག་འདྲ་བོ་དེ་འདྲ་ཨ་ནི་ཅིག་དུས་རྒྱུན་ཡང་དེ་འདྲ་སྙན་ངག་ཀློག་ཡ་དགའ་བོ་ཡོད་ཁོ་རང་ག་ཅི་རོ། དེ་ཅིག་ཨ་ནི་གསན་གཟིགས་གནང་རོགས་གནང་ཞུ་ཡ་ཡིན། 2014འི་ལུག་རྫི་རང་དབང་བཙོན་དུ་ཤོར་བ་མྱ་ངན་ཞུ། བོད་ཀྱི་རིགས་ཞེན་མེ་ལྟར་འབར་དང་། རྒྱལ་གཅེས་སྙིང་སྟོབས་བྲག་ལྟར་བརྟན་པ་ཡིས། བཀྲ་ཤིས་སྟོབས་རྒྱལ་མཆོག་གི་རང་དབང་དེ། དེ་རིང་ཤོར་བ་ངོ་མ་བློ་ཕམ་ཆེ། གོང་ས་མཆོག་ལས་དད་པ་ཆེ་བ་དང་། རྒྱལ་དར་ས་ཁྲར་དུས་སེམས་བའི་དབང་། བཀྲ་ཤིས་སྟོབས་རྒྱལ་མཆོག་གི་རང་དབང་དེ། ལྟས་ངན་དེ་རིང་ཉིན་མོ་ཤོར་བ་སྐྱོ། འོན་ཀྱང་བཀྲ་ཤིས་སྟོབས་རྒྱལ་གང་ཉིད་ཀྱིས། འོས་བསྡུའི་རང་དབང་འཕྲོག་པའི་རྩ་བ་དེ། སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་གིས། སྐྱོན་མཚང་བྲུས་པའི་རྐྱེན་ལས་བྱུང་བ་ངེས། རྒྱལ་བའི་བཀའ་ལ་བརྟག་དཔྱད་བྱེད་རབས་དང་། རྒྱལ་བའི་བཏགས་པའི་སྲིད་སྐྱོང་དབྱིན་སྐད་དེ། ཡིག་ཆའི་ནང་ནས་སྤེན་ཚེ་དོར་རབས་དང་། རྒྱལ་བ་གང་ཉིད་སྨན་བཅོས་ཡིན་གསུངས་ཀྱང་། སྤེན་ཚེའི་མགོ་འཕང་བཤད་པ་ལ་སོགས་ཀྱིས། སྤེན་ཚེ་རྒྱལ་བར་དད་པ་མེད་པའི་སྐོར། ལུག་རྫིས་མཐོང་ནས་ཤེས་པའི་རྐྱེན་ངན་དེ། དེ་རིང་ལུག་རྫིའི་རང་དབང་ཤོར་བ་སྐྱོ། ཀྱེ་མ་ཀྱེ་མ་དེ་རིང་ལུག་རྫི་མཆོག་རང་དབང་ཤོར་བའི་ཉིན་མོ་འདི་ཉིད་ལ། ལུག་རྫིའི་ཆེད་དུ་ངས་ཀྱང་འོས་བསྡུ་ལ། མཉམ་ཞུགས་མི་བྱ་རང་དབང་འཕྲོག་རོགས་གནང་། 2025་སྤྱི་ཟླ་12་ཚེས་20་ཉིན། ཉིན་གུང་ལ། འགྲོ་བའི་ཉིན་གུང་ལ་ཡམ་བུའི་གྲོང་ནས་རྒྱལ་ཁམས་པ་སྤྲོ་ཚེ་སོ། ད་ཕྱོགས་བསྡོམས་ཞུ་གི་ཡིན་ད་རོ། རྣམ་པ་ཚོ་ཆ་ཚང་དེང་སང་ད་ལྟའི་གི་གནས་སྟངས་འགྲོ་བཞིན་པ་འདི་ང་ཚོ་སྤྱི་ཚོགས་དྲ་ལམ་ནང་འདི་ཡོད་རོ། ད་ང་རང་ཚོ་འོས་བསྡུ་ལྷན་ཚོགས་ལ་ཡ་ཨ་ནི་ལྷན་ཁང་དེ་གི་ཨ་ནི་སྒྲིག་གཞི་ཅིག་བཟོས་རེད། སྒྲིག་གཞི་གཞི་བཟུང་གི་ལག་བསྟར་བྱས་མ་བྱས་ཟེར་གྱི་རོ། འདི་སྒང་ལ་ཅིག་ཞུ་གི་ཡིན་ད་རོ། ད་སྒྲིག་གཞི་ཟེར་འདི་བཟོས་ཚར་བའི་རྗེས་ལ་ལག་བསྟར་བསྟར་དགོས་ཀྱི་རོ། ལག་བསྟར་འདི་བསྟར་རེད། ད་ད་ལྟ་བཀྲ་ཤིས་སྟོབས་རྒྱལ་ལགས། ད་གཉིས་པ་འདི་སྐུ་ངོ་སྤེན་པ་ཚེ་རིང་གི་ད་ལྟ་བཅར་འདྲི། ད་ལྟ་Tibet TV་བཅར་འདྲི་འགྲོ་བཞིན་པ་འདི། ཨ་ནི་འདི་ལ་ཡ་ལག་བསྟར་བསྟར་གི་རེད་བསྟར་གི་མ་རེད་ཟེར་གཅིག་བྱས། གཉིས་པ་འདི། འདི། ཨ་ནི་འོས་བསྡུའི་སྒྲིག་གཞི། འོས་བསྡུ་ལྷན་ཁང་གི་སྒྲིག་གཞི་མ་བཟོས་སྔོན་ནས་ཨ་ནི་འདི་ཆགས་རྒྱུ་ཡིན་སྲིད་ཀྱི་རེད། རེད་བ། སྒྲིག་གཞི་གཏན་འབེབས་མ་བྱེད་སྔོན་ལ་འདི་བི་ཌི་ཡོ་འདི་ཡིན་སྲིད་ཀྱི་རེད་བ། གཅིག་འདི་རེད། གཉིས་པ་འདི། ཡང་གལ་སྲིད་སྐད་ཆ་ཁོ་རང་གིས་མ་བཤད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་རེད་བ། ཡིན་ན་ད་ལྟ་བཅར་འདྲི་བྱེད་མཁན་གྱིས་འོས་བསྡུའི་སྒང་ལ་དྲིལ་བསྒྲགས་བྱས་པ་རེད། རེད་བ། དྲིལ་བསྒྲགས་བྱས་དུས་འོས་བསྡུ་གི་ཨ་ནི་དྲིལ་བསྒྲགས་འདི་ལ་ལན་བརྒྱབ་རེད། སྐུ་ངོ་སྤེན་པ་ཚེ་རིང་གིས། རེད་བ། ང་ད་ཡ་གཟེངས་སུ་ལངས་ནས་ཡ་ཀེམ་པིང་བྱས་ཏེ་འདི་འདྲའི་འདོད་པ་མེད་ཟེར་བྱས་འགྲེལ་བཤད་རིང་པོ་ཅིག་བརྒྱབ་ཡོད་རེད། རེད་བ། ད་འདི་གལ་སྲིད་འོས་བསྡུའི་སྒྲིག་གཞི་གི་གཏན་འབེབས་ཚར་བའི་རྗེས་ལ་ཡིན་པ་ཡིན་ན་འདི་ལ་ལག་བསྟར་ག་རེ་བྱེད་ཀྱི་ཡོད་རེད། གལ་སྲིད་འདི་གི་སྔོན་ལ་ཡིན་པ་ཡིན་ན་འདི་ལ་དཔག་པའི་གི་གསལ་བཤད་ཅིག་ཡོད་ཀྱི་རེད་བ། ད་འོས་བསྡུ་ལྷན་ཁང་ནས་འོ་དེ་འདྲ་ཅིག་བསམ་ཚུལ་ཅིག་བྱས། ད་གཉིས་པ་འདི་ད་ལྟ་བསོད་ནམས་རྡོ་རྗེ་ལ་བཅད་ཁྲ་སླེབས་རྒྱུ་འདི་རེད་བ། བསོད་ནམས་རྡོ་རྗེ་ལ་བཅད་ཁྲ་སླེབས་རྒྱུ་འདི་ཨ་ནི་ཁ་སང་ཡང་བི་ཌི་ཡོ་ད་ཁོ་རང་ག་ཅིག་མང་པོ་ཅིག་འགྲོ་བསྡད་འདུག་ཁོ་རང་བྱས་ཨ་ནི་ཆོས་སྐྱིད་ག་ཅིག་ཅིག་ཡང་ཚན་པ་ཅིག་འདུག་ཆོས་སྐྱིད་ག་སླེབས་འདུག་ན་ཁོ་ལ་སླེབས་ན་ང་ལ་སླེབས་དགོས་ཀྱི་ཡོད་རེད་ད། ཆུ་ཚོད་24་སྤྲད་ཡིན་ཟེར་བྱས་དེ་འདྲའི་ཅིག་འདུག་རོ། ད་འདི་ཐོག་ལ་ཞེ་དྲག་ཞེ་དྲག་ག་ལབ་ད་ཡོད་པ་དེ་ངས་བཤད་ཡིན་རོ། བསོད་ནམས་རྡོ་རྗེ་ཁོ་རང་ཞུ་བ་ཡིན་ན་ད་ཅིག་སྒྲིག་གཞི་འགལ་ནས་ཨ་ནི་བཅད་ཁྲ་དེ་བཏང་ཡོད་རེད་དེ། ཡིན་ནས་ད་ཁོ་རང་གི་ཕར་ལ་སྐྱོན་བརྗོད་བྱེད་ཀྱི་འདུག་ད་སྐྱོན་བརྗོད་བྱེད་ཡ་དེ་ལ་ཡ་ཨ་ནི་སོ་སོ་གི་ཅིག་དགོས་རོ། ད་ཝེ་ལིཌ་ལབ་རོ། ཝེ་ལིཌ་དགོས་རོ། ད་འདི་ཝེ་ལིཌ་འདི་ཁོ་རང་ཁུངས་སྐྱེལ་རོ། འདི་གཅིག་རེད། ད་ང་རང་བསམ་ཚུལ་ག་རེ་སླེབས་སོང་ལབ་ན། ད་ལྟའི་གི་འདི་འདྲའི་ཅིག་གནས་སྟངས་འདི་གི་བརྒྱུད་རིམ་གི་ནང་ལ་རོ། ང་ཚོ་སྤྱི་ཚོགས་ཀྱི་ནང་ལ་ད་རྒྱལ་བ་རིན་པོ་ཆེ་བེད་སྤྱོད་བཏང་བཏང་བཏང་། ད་རྒྱལ་བ་རིན་པོ་ཆེ་མཚན་འདི་བེད་སྤྱོད་བཏང་ནས་མགོ་སྐོར་རྐྱང་རྐྱང་བཏང་ཡ་འདི་ཨ་ནི་གནས་སྟངས་ཅིག་སྒང་ལ་ཆགས་བྱས་འདི་སྒྲིག་གཞི་བཟོ་དགོས་པ་ཅིག་གནས་སྟངས་ཅིག་ཆགས་ཡིན་གྱི་རེད་བ། ད་ང་རང་གི་དེ་འདྲའི་ཡོང་ཅིག་ཅིག་གི་བསམ་བློ་བཏང་ཡོང་དུས་སྒང་ལ། དེ་དངོས་གནས་ཁོ་རང་སྒྲིག་གཞི་འདི་ཡ་མཚན་ཞེ་པོ་ཅིག་རེད་བ། ཨ་ནི་མི་ཁ་ཤས་ ནང་དང་ག་བ་ཡིན་ན་སྐུ་པར་ཡོད་ཡོད་རེད། དཔེར་ན་བཀྲ་ཤིས་སྟོབས་རྒྱལ་ལགས་ཁོ་རང་ཕ་གིར་འགྲོ་དུས་ཁོ་རང་རང་གིས་བསྒྲིགས་བཞག་རྒྱུ་དེ་འདྲ་གང་ཡང་མ་རེད་རེད་བ། དེ་ཕ་གི་ལ་ད་ལྟ་འདི་རྡ་ས་གི་དོན་གཅོད་ལས་ཁང་ལས་ཁུངས་འདི་གི་ནང་ལ་ཁོ་རང་དང་པོ་ནས་ཡོད་བཞག་པ་ཅིག་བྱས། ཨ་ནི་འདི་ག་ཀེམ་པིང་སྒང་ལ་ཡིན་པ་ཡིན་ན་ཡང་སི་པེ་སི་ཕིག་ཀེམ་པིང་འདི་ཆེད་དུ་ཡང་འདི་སྒང་ལ་ཅིག་རྐང་བཙུགས་ནས་བཟོས་བཞག་རྒྱུ་དེ་འདྲ་ཡིན་ན་ཡང་གནས་སྟངས་ལོགས་ཀ་ཅིག་ཆགས་ཡོད་རེད་བ། གང་ལྟར་སྒྲིག་གཞི་གི་ནང་ལ་གསལ་བོ་ཡོད་ཀྱི་རེད་བ། ད་ངས་སྒྲིག་གཞི་འདི་ཆ་ཚང་གས་བལྟས་མེད་རེད་བ། ཡིན་ན་ང་རང་བསམ་ཚུལ་འདི་ལ་འདི། It's very awkward རེད་བ། ཡ་མཚན་ཞེ་པོ་ཅིག་ག་རེ་ཚོར་སོང་ལབ་ན། རྒྱལ་བ་རིན་པོ་ཆེ་དང་ཨ་ནི་རྒྱལ་དར་དང་དེ་ཚོ་བེད་སྤྱོད་བཏང་མ་ཆོག་པའི་གི་སྒྲིག་གཞི་འདི་བཟོས་པ་ཡིན་ན། ད་དེ་གི་གནས་སྟངས་ལ་དཔག་པའི་བཟོ་རྒྱུ་རེད་བ། འདི་ཁག་ཡོད་མ་རེད་བ་ཁོ་རང་ཚོ། ཡིན་ནའི་འདི་བོད་ཀྱི་ནང་ལོགས་ལ་ཡ་བརྡ་ལན་ག་རེ་སླེབས་ཀྱི་རེད་རེད་བ། ད་བོད་ཀྱི་ནང་ལོགས་ལ་ཡ་འབྲོག་པ་ཞིང་པ་ཞིང་ལས་འབྲོག་ལས་འདི་ཁུག་ཀྱོག་ལ་བསྡད་བསྡད་མཁན་དེ་ཚོ་མང་པོ་བྱེད་དུས་འདི་ཚོ་གི་ཨ་ནི་སེམས་ཀྱི་ནང་ལ་ཨ་ནི་འདི་འདྲ་ཅིག་མཐོང་དུས་སྒང་ལ་ཨ་ནི་གོ་ཡ་འདི་ག་རེ་གོ་གི་རེད་ཟེར་ལབ་པ་ཡིན་ན། ཡག་ག་འདི་ཆ་ཚང་གདེང་ནས་པད་ཁོ་རང་རྩ་བ་འདི་ནི་ཧ་གོ་གི་མ་རེད། ཨ་ནི་འདི་རྒྱལ་བ་རིན་པོ་ཆེ་སྐུ་པར་དང་ཨ་ནི་རྒྱལ་དར་དང་འདི་ཚོ་ད་ང་རང་ཚོ་གི་འོས་ཤོག་སྐབས་ལ་ཡ་ཨ་ནི་རྒྱབ་ལོགས་ལ་བཞག་ཆོག་གི་མ་རེད་ཟེར་ལབ་དུས་སྒང་ལ། སེམས་ཀྱི་ནང་ལ་འདི་གོ་བ་ག་འདྲ་ཅིག་སླེབས་ཀྱི་རེད་རོ། བོད་ཀྱི་ནང་ལ་གཞིས་ལུས་མི་མང་འདི་ཚོ་ལ་ཡང་གོ་བ་ག་འདྲ་ཅིག་སླེབས་ཀྱི་རེད་རོ། ཚང་མ་སློབ་སྦྱོང་ཡོད་རྒྱུ་མ་རེད། བསམ་བློ་བཏང་ཐུབ་ཀྱི་མ་རེད། པད་ཁོ་རང་རྒྱལ་བ་རིན་པོ་ཆེ་ཁོང་ད་པད་ཁོ་རང་མཚན་འདི་ཁོ་རང་གི་ལ་ཡ་པད་ཁོ་རང་ཞུ་ཅིག་ད་དད་པ་རྩེ་གཅིག་ཏུ་དབུ་བ་སྤོང་བདེ་ཞུ་མཁན་རྐྱང་རྐྱང་ཡིན་དུས་སྒང་ལ། དེ་ཚོ་གི་ཨ་ནི་སེམས་ཀྱི་ནང་ལ་ག་རེ་སླེབས་ཀྱི་རེད། དྲི་བ་གཅིག་འདི་རེད། ད་གང་ལྟར་བརྒྱ་བཤད་ན་སྟོང་བཤད་ན་རེད་བ། ང་རང་ཚོ་མཐའ་མ་ངེད་ཀྱི་བསམ་ཚུལ་གཅིག་ག་རེ་ཞུ་ཡ་ཡོད་ལབ་ན། འོས་བསྡུའི་སྐབས་ལ་ཨ་ནི་འོས་བསྡུ་གི་དྲིལ་བསྒྲགས་བྱེད་ཡ་དང་ཨ་ནི་འོས་བསྡུ་གི་ལ་election debate ལབ་ཀྱི་རེད་བ། ཌི་བེཊ་དེ་མེད་དུ་མི་རུང་ཅིག་ཆགས་ཀྱི་ཡོད་རེད། དམངས་གཙོའི་གི་ད་རྒྱན་ཆ་ཅིག་ཡོད་ན་མེད་ན་ཅིག་ཆགས་ཀྱི་ཡོད་རེད། ད་ང་ཚོ་གི་འོས་ཤོག་མཐའ་མ་དེ་སུ་ལ་བླུག་དགོས་ཡོད་མེད་ལྟ་ཡ་དེ་གནད་འགག་ཅིག་ཆགས་བསྡད་ཡོད་རེད། ད་ང་རང་ཚོ་སྤྱི་བཏང་གི་འོས་ཤོག་དེ་བོད་པའི་སྤྱི་ཚོགས་ཀྱི་ནང་ལ་བཤད་པ་ཡིན་ན་ཨ་ནི་པོ་ཀེཊ་ཝོ་ཊི་དང་ཨ་ནི་སི་ཝིང་ཝོ་ཊི་ལབ་ཡ་ཅིག་རེད། པོ་ཀེཊ་ཝོ་ཊི་དེ་ཉུང་ཙག་ཅིག་རེད། དེ་སུ་རེད་ལབ་ན། རྒན་གོག་དེ་ཚོ་ཨ་ནི་ད་སྔོན་མ་ནས་ཁོ་རང་ཚོ་གི་mentality setup རོ། mind setup བྱེད་བཞག་རྒྱུ་ཅིག་རོ། སེམས་ཀྱི་ནང་ལ་ཁོ་ཚོ་ལ་འགྲོ་ས་ག་གེ་ཅིག་ཡོད་མ་རེད། ད་འགྲེལ་བཤད་ག་རེ་མོ་ག་རེ་བརྒྱབ་ན་ད་ག་རང་བྱེད་ཀྱི་རེད་མ་གཏོགས་དེ་ཨ་ནི་ཅིག་སོ་སོ་གི་འོས་ཤོག་ད་དཔེར་ན་སྐུ་ངོ་སྤེན་པ་ཚེ་རིང་བླུག་གི་ཡིན་ལབ་ན་ད་ག་རང་རྒན་གོག་ཚང་མ་སྐུ་ངོ་སྤེན་པ་ཚེ་རིང་བླུག་ཡས་མ་གཏོགས་ཅིག་འགྱུར་བ་ཐེབས་ཡས་ཡོད་མ་རེད། ད་དེ་པོ་ཀེཊ་ཝོ་ཊི་རེད། འདི་བརྒྱ་ཆ་30་མ་གཏོགས་ཡོད་མ་རེད། བརྒྱ་ཆ་60་70་བར་དུ་འདི་ག་རེ་རེད་ཟེར་ལབ་པ་ཡིན་ན། ཚང་མ་སི་ཝིང་ཝོ་ཊི། སི་ཝིང་ཝོ་ཊི་འདི་ག་རེ་རེད་ཟེར་ལབ་པ་ཡིན་ན། མི་མང་པོ་ཅིག་གིས་རོ་ད་བླུག་དགོས་ཡོད་ན། ཁོ་ལ་བླུག་དགོས་ཡོད་ན། ཁོ་ལ་བླུག་དགོས་ཡོད་ན་དེ་འདྲའི་བྱས་བྱས་ཨ་ནི་ཁོ་ཚོས་ཞིབ་འཇུག་བརྟག་དཔྱད་ཚང་མ་བྱས་བྱས་ཨ་ནི་མཐའ་མ་ཐག་གཅོད་ཀྱི་འོས་ཤོག་གི་ཉིན་མོ་འདི་ལ་ཡ་ཨ་ནི་ཨོ་ད་འདི་རེད་ཤག་ཟེར་ལབ་ནས་བླུག་མཁན་ཅིག་ཡོད་རེད། འདི་བརྒྱ་ཆ་ཤུགས་ཆེ་ཡོད་རེད། དཀྱིལ་ལ་བསྡད་མཁན་དུས་རྒྱུན་དུ་ང་རང་ཚོ་སྤྱི་ཚོགས་ཀྱི་ནང་ལ་རྙོག་དྲ་ནང་ལ་མ་ཚུད་མཁན་ཡ་གེ་ཀུ་ཅི་མ་བྱེད་མཁན་དཀྱིལ་ལ་བསྡད་བསྡད་མཁན་ཅིག་དྲང་ཚུགས་བརྟན་པོ་ཡོད་རྒྱུ་དེ་འདྲ་གཅིག་ཡོད་རེད། ཁག་ཅིག་གཅིག་དེ་ཞེ་དྲགས་ཀྱི་དོ་སྣང་མེད་བསྡད་པ་ཅིག་ད་འདི་ཚོ་ཚང་མ་སི་ཝིང་ཝོ་ཊི་ནང་བརྒྱ་ཆ་60་70་ཅིག་སི་ཝིང་ཝོ་ཊི་ཆགས་ཡོད་རེད། ད་ཨི་ལེག་ཤན་ལ་གལ་སྲིད་ཀེམ་པེན་མ་བྱས་པ་ཡིན་ན་གྱོང་སྤྱི་བཏང་གི་འགྲོ་སྟངས་བྱས་པ་ན་ཆེན་པོ་ཡོད་རེད། ཡིན་ན་ང་ཚོ་སྤྱི་ཚོགས་དེ་ལབ་ཐུབ་ཡ་ཁོ་རང་མི་འདུག་སྔོན་ནས་ཁོ་རང་ཚོ་སེ་ཊ་ཨབ་ཆགས་ཚར་བ་ཡིན་ན་གནས་ཚུལ་ལོགས་ཀར་བསམ་བློ་བཏང་སྟངས་རེད་བ། མ་ཡིན་པ་ཡིན་ན་ང་ཚོ་ཀེམ་པེན་སྐབས་ལ་ཌི་བེཊ་བྱེད་དགོས་ཀྱི་རེད། ཨ་ནི་རྩོད་པ་བྱས་བྱས་རེད་བ། ཁྱོད་རང་གི་བྱེད་སྟངས་འདི་འདྲ་འདི་འདྲ་བྱས་སོང་། ཁྱོད་རང་འདི་འདྲ་འདི་འདྲ་བྱས་སོང་། གྲུབ་འབྲས་གང་ཡང་ཐོན་མ་སོང་། ཁྱོད་རང་ག་རེ་བྱེད་ཡ་ཡོད་སོང་། ང་འདི་འདི་བྱེད་ཡ་ལ་ད་ཌི་བེཊ་འདི་བྱས་པའི་བརྒྱུད་རིམ་ལ་ནི་འཇོན་ཐང་ལ་བལྟས་ནས་རེད་བ། ཡང་ག་ལ་ག་ཙམ་ཅིག་མི་གི་སེམས་ཁུག་ཡ་འགྱུར་བ་ཐེབས་ཡ་འདི་ཏན་ཏན་ཡོད་རེད་བ། འདི་འཛམ་བུ་གླིང་གི་འགྲོ་སྟངས་རེད། ད་ང་ཚོའི་འདི་གི་ནང་ལ་ཡ་ཌི་བེཊ་བྱེད་ཀྱི་མེད་ལབ་པ་ཡིན་ན། དཔེར་ན་ངས་གོ་ཡ་ལ་སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱིས་དེ་འདྲ་གསུངས་སོང་། ང་ཌི་བེཊ་ག་གེ་བྱེད་ཀྱི་མེད་རོ། བྱེད་ཀྱི་མེད། ཨ་ནི་མི་མང་འདོད་པ་ཡོད་ན་ང་བླུགས་པ་ཡིན་ན་ང་ལངས་ཀྱི་ལབ་དུས་སྒང་ལ། ད་འདི་ལ་སྐད་ཆ་གནད་འགག་གཉིས་ཆགས་ཡོད། ཁྱེད་རང་ཚོ་བསམ་བློ་ཡག་པོ་བཏང་དགོས་ཡ་འདི་གལ་ཆེན་པོ་རེད། རོ། འདི་ཡང་བསམ་བློ་བཏང་ཡ་ཆགས་ཡོད་རེད། ད་འདི་ག་རེ་བརྡ་བཏང་གི་ཡོད་རེད། རེད་བ། ཌི་བེཊ་བྱེད་ཀྱི་མེད་ཟེར་ཡ་འདི་རྒྱབ་ལོགས་ལ་ཡ་ད་སོ་སོ་གི་བསམ་བློ་ཅིག་བཏང་བ་ཡིན་ན་བསམ་བློ་བཏང་ཡ་དཔེ་མང་པོ་ཡོད་རེད། རྒྱ་ཆེན་པོ་རེད་བ། ད་ནང་ད་ཌི་བེཊ་མེད་པ་ཡིན་ན་ད་མི་གཅིག་ཌི་བེཊ་བྱེད་ཡ་གང་ཡང་ལྷག་ཡོད་མ་རེད། ད་སྐུ་ངོ་སྐལ་རྡོར་ལགས་འདྲ་བོ་བྱས་ན། ཡང་ན་ད་ལྟ་རྒྱལ་ཐང་སྤྲུལ་སྐུ་འདྲ་བོ་བྱས་ན། ཕལ་ཆེར་ཁོ་རང་གཉིས་འདྲ་བོ་བྱས་ན། ད་ཅིག་ཁ་ལོར་ད་ཌི་བེཊ་གི་ད་མཐའ་མ་དེ་མི་གཉིས་ཐུག་དགོས་རེད་བ། ད་གང་ལྟར་རེད་བ། ཐུག་དུས་སྒང་ལ། གང་ལྟར་ཌི་བེཊ་མེད་པ་དེ་ཡ་མཚན་ཞེ་པོ་ཅིག་ཆགས་ཀྱི་འདུག་རེད་བ། ཌི་བེཊ་དེ་མེད་དུ་མི་རུང་ཅིག་ཆགས་ཀྱི་ཡོད་རེད་རེད་བ། དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད་བསམ་གྱི་འདུག་རེད་བ། རྣམ་པ་ཚོ་ད་ངའི་གི་བསམ་ཚུལ་བཤད་བཞག་རྒྱུ་འདི་གི་ནང་ལ་ཡ་ཨ་ནི་རྣམ་པ་ཚོ་གི་དགོངས་ཚུལ་ག་རེ་འདུག་འགལ་ཟླ་ག་རེ་འདུག་ཨ་ནི་ཡིན་པ་དེ་འདོད་མོས་ག་ག་སེ་འདུག་ཨ་ནི་འདི་གི་ཐོག་ལ་ཡ་རྣམ་པ་ཚོ་ཡ་ཅིག་འདི་བྱེད་ཐུབ་པ་ཡིན་ན། མཆན་བཀོད་བྱས་ཅིག་ང་རང་ཚོ་ཁ་བརྡ་བྱེད་ཐུབ་པ་ཡིན་ན་ཡག་པོ་འདུག་བསམ་གྱི་འདུག་ར། འོ་འདི་འདྲ་ཅིག་ཚང་མར་ཚེ་རིང་ལོ་བརྒྱ།